ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ཞོགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2022་ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་དང་སྦྲགས། 2022་ཀྱི་ལོ་དེ་ནི་ཉེ་དུས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བྱས་ནས་ཛ་དྲག་ཆེ་ཤོས་སུ་ལྷུང་བའི་ལོ་ཞིག་ཆགས་ཀྱི་ཡོད་པ་གསུངས་སོང་། ཐེངས་འདིའི་སྙན་ཐོ་དང་འབྲེལ་བྱས་ནས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་དང་ལྷན་དུ་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ཐོག་མ་དེ་ཟླ་བ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་ལན་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2022་ལོའི་གི་འདུག་སེ་སྙན་ཐོ་འདོན་སྤེལ་གནང་ཡོད་རེད་ལ། རྣམ་པ་ཚོས་ཀྱི་ལོ་དེའི་སྙན་ཐོ་ནང་ལོགས་ལ་ཡ་ད་ཅིག་ལོ་ཚིགས་ཀྱི་ཆ་ནས་ཛ་དྲག་ཤོས་ཅིག་རེད་ལབ་ཅིག་གསུངས་འདུག་ལ། ད་ནང་བཞིན་འདུག་སེ་ནི་དེབ་ཀྱི་རྒྱབ་ཤ་ལ་ཡ་འདུག་སེ་བལྟ་ཡོང་དུས་སྐབས་སུ་ད་ཅིག་ཀོ་བིད་དང་འབྲེལ་བ་ཡོད་བསྡད་པ་འདྲ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་སྐབས་སུ་ལོ་དེ་ཡང་ཛ་དྲག་ཤོས་ཡིན་དགོས་ཡ་དེ་ག་རེ་ཆགས་ཡོད། 2022་ལོ་འདྲ་ཆ་བཞག་ན་ད་ང་ཚོའི་གི་ཏོག་དབྱིབས་ནད་རིམས་ཤུགས་ཆེན་པོ་ཅིག་ད་བོད་ནང་ལ་དམིགས་བསལ་འདུག་སེ་ཁྱབ་ཡོད་ར། དེ་ཁྱབ་ཡོང་དུས་རྒྱ་ནག་གཞུང་ལ་ཡ་ཁོ་རང་ཚོ་ཡིན་པ་ཡིན་ནའི་ད་ཁོ་ཚོའི་གི་ཏོག་དབྱིབས་ནད་རིམས་དེ་ཁོ་ཚོའི་གི་མེད་པ་བཟོ་གི་ལབ་ནས་ད་ཁོ་ཚོའི་སྲིད་ཇུས་ཅིག་འདུག་སེ་འཁྱེར་སླེབས། སྲིད་ཇུས་དེ་ད་ཁོ་ཚོའི་གི་ལབ་ཡ་ལ་ཁོ་རང་ཚོའི་གི་ཏོག་དབྱིབས་ནད་རིམས་དེ་མེད་པ་བཟོ་གི་ཞེས་བྱས་ད་ཁོ་ཚོས་ཅིག་འཁྱེར་སླེབས་དེ་ཡིན་པ་ཡིན་ནའི་ང་ཚོའི་གི་དེ་ག་རེ་དོ་སྣང་བྱུང་སོང་ལབ་ན་དེ་ཁོ་རང་རྒྱ་ནག་གཞུང་གི་ཁ་གཡར་ས་འདྲ་ཞིག་མཐོང་བྱས། མིང་འདི་སྲིད་ཇུས་འདི་འདྲ་ཅིག་འཁྱེར་སླེབས་བྱས་བོད་མི་ཚོ་ལ་ཡ་དམ་དྲག་ཤུགས་ཆེ་རུ་བྱེད་ཡ་དང་བོད་མིའི་གི་ཞི་བའི་གི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ལ་ཁོ་ཚོས་གི་རྡོག་རོལ་བཏང་ཡ་གི་ཁོ་ཚོས་གི་ད་སྲིད་ཇུས་འདི་བརྒྱུད་ནས་ངས་མང་པོ་ཅིག་འདུག་སེ་མཐོང་བསྡད་སོང་ར། དམིགས་བསལ་གྱི་ད་བོད་ནང་ལོགས་ལ་ཡ་ད་ལྷ་ས་ཁུལ་ནས་འདུག་སེ་ད་ཏོག་དབྱིབས་ནད་རིམས་འདི་འདུག་སེ་འགོ་བཙུགས་རེད་དེ། ས་ཁུལ་མང་པོ་ཅིག་ལ་ཏོག་དབྱིབས་ནད་རིམས་ཁྱབ་པ་དེ་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་བོད་མི་ཚོ་ལ་ཡ་ད་ཏོག་དབྱིབས་ག་ལབ་དགོས་རེད། ཕོག་མཁན་དང་མ་ཕོག་མཁན་དེ་ཚོ་མཉམ་པོ་བཞག་ཡ་དང་ཁོ་རང་ཚོ་མཉམ་པོ་ཟུར་ཁ་ལ་བཞག་པ་ཡིན་ནའི་ཟས་བཅུད་དེ་ཚོ་ཏག་ཏག་ཡག་པོ་མ་སྤྲད་ཡ་དང་ཨ་ནི་དུས་ཐོག་ལ་ཡ་ད་སྨན་བཅོས་དེ་ཚོ་ཏག་ཏག་མ་སྤྲད་ཡ། ཨ་ནི་འདི་འདྲའི་སྣང་མེད་བཏང་ནས་བཞག་ཡ། དེ་འདྲའི་རྐྱེན་གྱིས་ད་བོད་ནང་ལ་བོད་མི་ཚོ་ལ་ཧ་ཅང་གི་ཏོག་དབྱིབས་ནད་རིམས་དང་འབྲེལ་བའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་པ་ཅིག་ང་ཚོའི་གི་2022་ལ་འདུག་སེ་མཐོང་སོང་ར། ད་ལྷག་པར་དུ་དཀའ་ངལ་མང་པོ་ཅིག་འདུག་སེ་འཕྲད་ཡོད་དེ། གཞོན་སྐྱེས་ཡིན་ནའི་མི་མང་པོ་ཅིག་གིས་ད་དྲ་རྒྱ་གི་བརྒྱུད་ནས་ཨ་ནི་ཁོ་རང་ཚོ་གི་རྒྱ་ནག་གཞུང་ལ་ད་སྲིད་ཇུས་འདི་ལ་ཡང་ངོ་རྒོལ་བྱེད་ཀྱི་རྣམ་པ་མང་པོ་ཅིག་བོད་པའི་མང་པོ་ཅིག་གིས་ད་འདུག་སེ་དང་དུ་བླངས་ནས་འདུག་སེ་མང་པོ་བསྐྱོད་ཡོད་རེད་དེ། འདི་ལ་ཡང་རྒྱ་ནག་གཞུང་གིས་དཀྲོག་གཏམ་སྤེལ་གྱི་འདུག་ཟེར་བྱས་བྱས་ཁ་གཡོག་བྱས་ཡང་མང་པོ་ཅིག་ལ་འཛིན་བཟུང་བྱས་དང་མནར་གཅོད་བཏང་ཡ་དང་བཀག་ཉར་བྱས་ཀྱི་གནས་སྟངས་མང་པོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་གི་2022་འདི་ལ་ད་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་རིམས་ཀྱི་ཁ་གཡར་བྱས་ད་བོད་མི་ཚོ་ལ་ཡང་དམ་དྲག་འདི་ཤུགས་ཆེ་རུ་འགྲོ་རྒྱུ་ཅིག་ང་ཚོའི་གི་འདུག་ཤུགས་ཆེན་པོ་ཅིག་དོ་སྣང་བྱུང་སོང་ལགས། ད་ད་ལན་གྱི་སྙན་ཐོ་དེའི་ནང་ལོགས་ལ་ད་ཅིག་ཏོག་དབྱིབས་གཉན་རིམས་དང་འབྲེལ་བ་ཙམ་མིན་པ་ཡང་ཅིག་བོད་ནང་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་རེད། དེ་འདྲའི་དང་འབྲེལ་བའི་ཐོག་ནས་ད་ཅིག་གནད་དོན་ག་རེ་ག་རེ་འདྲ་བོ་ཅིག་འདུག་སེ་བཀོད་ཡོད་རེད། ད་ཏོག་དབྱིབས་ནད་རིམས་དང་མ་ཡིན་པ། ང་ཚོ་བོད་ནང་ལོགས་ལ་དམིགས་བསལ་གྱི་ད་དོ་སྣང་བྱེད་དགོས་སེམས་འཚབ་སྐྱེ་དགོས་པའི་གི་གནད་དོན་ཁ་ཤས་ཅིག་ཞུས་ན། དང་པོ་དེ་ང་ཚོ་ད་བོད་པའི་གི་སྐད་ཡིག་དང་རིག་གཞུང་རྩ་མེད་བཏང་ཡ་གི་སྲིད་བྱུས་དེ་རྒྱ་ནག་གཞུང་གིས་ཤུགས་ཆེན་པོ་ཞེ་པོ་ཅིག་ད་ལག་བསྟར་སྤེལ་ཡོང་གི་ཡོད་རེད། དེ་ང་ཚོས་ཀྱི་དངོས་གནས་སེམས་འཚབ་བྱེད་དགོས་ཀྱི་གནད་དོན་ཆེན་པོ་ཞིག་མཐོང་གི་འདུག་དམིགས་བསལ་གྱི་ག་རེ་བྱེད་དགོས་མཐོང་གི་འདུག་ན། ད་སྲིད་བྱུས་དེ་འདྲ་འདྲ་བོ་ཞིག་ཡིན་པ་ཡིན་ན། སྔོན་མ་འདྲ་བོ་ཡིན་ན་རྒྱ་ནག་གཞུང་གིས་ད་དགོན་སྡེ་ཁག་དང་ཆབ་སྲིད་བཙོན་ཟུར་དེ་འདྲའི་སྒང་ལ་ཁོང་ཚོས་ཀྱི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་བཏང་ཡ་དང་སེམས་འགུལ་བཏང་ཡ་གི་ཟབ་སྦྱོང་མང་པོ་ཅིག་འདུག་སྤྲད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་ག་ལབ་དགོས་རེད། ད་བོད་པའི་གི་བྱིས་པ་ནས་འདུག་སེ་སྤུ་གུ་ཆུང་ཆུང་ནས་འདུག་སེ་འགོ་བཙུགས་བྱས། ད་ཆུང་ཆུང་ནས་ཨ་ནི་སྤུ་གུ་གི་བསམ་བློ་ནང་ལོགས་ནས་ད་སྐད་ཡིག་དང་རིག་གཞུང་འདི་སོ་སོའི་གི་ཐག་རིང་རུ་བཏང་ཡ་དང་རྩ་མེད་བཏང་ཡ་གི་ཁོང་ཚོའི་གི་སྲིད་བྱུས་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཡོད་རེད། ད་གལ་སྲིད་མ་འོངས་པ་དེ་འདྲ་སྲིད་བྱུས་ཅིག་མུ་མཐུད་ཅིག་སྤེལ་བ་ཡིན་ན། ང་རང་ཚོའི་བོད་ནང་ལོགས་ཀྱི་བོད་པའི་གི་སོ་སོའི་སྐད་ཡིག་དང་རིག་གཞུང་འདི་གནས་ཡ་འདི་ཧ་ཅང་ཁག་པོ་ཆགས་བསྡད་ཀྱི་འདུག་འདི་ང་ཚོས་ཀྱི་ཡང་དངོས་གནས་སེམས་འཚབ་བྱེད་དགོས་ཡ་ཅིག་མཐོང་གི་འདུག་ར། གཉིས་པ་དེ་ལ་ང་ཚོའི་གི་སྙན་ཐོ་འདི་ནང་ལོགས་ལ་གཅིག་ག་རེ་བཀོད་ཡོད་ཟེར་ན། ད་ད་ལྟ་དུས་རྒྱུན་དུ་ང་ཚོ་ག་རེ་བཤད་བསྡད་ཡོད་ཟེར་ན། ད་དམ་དྲག་འདི་ང་ཚོ་བོད་ནང་ལོགས་ལ་ཧ་ཅང་ཤུགས་ཆེན་པོ་རྒྱ་ནག་གཞུང་གིས་སྤེལ་བསྡད་ཀྱི་འདུག་ཅེས་བཤད་བསྡད་ཡོད། ཡིན་པ་ཡིན་ནའི་ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་ད་དམ་དྲག་འདི་བོད་ནང་ལོགས་གཅིག་པུ་མ་ཡིན་པ་བྱས། བོད་ཀྱི་ཕྱི་ལོགས་ལ་ཡོད་བོད་མི་ཚོ་ལ་དམ་དྲག་འདི་ཁོང་ཚོས་ཀྱིས་ད་འདི་མར་ཤུགས་ཆེན་པོ་ཞིག་འཁྱེར་སླེབས་ཀྱི་འདུག་དམིགས་བསལ་གྱིས་བོད་ནང་ལོགས་བཙན་བྱོལ་ནང་ཡོད་བོད་མི་ཚོ་གིས་ཁོ་རང་ཚོས་ཀྱི་ད་ནང་མི་དང་སྤུན་མཆེད་དེ་འདྲ་གལ་སྲིད་བོད་ནང་ལ་ཡོད་པ་ཡིན་ན། ཁོ་རང་ཚོ་བརྒྱུད་བྱས་ཨ་ནི་རྒྱ་ནག་གཞུང་གིས་ད་ག་ལབ་དགོས་རེད། ངན་སྐུལ་བྱས་དང་འཇིགས་སྐུལ་བྱས་ནས་ད་བརྡབ་གསིག་བཏང་ཡ། ཨ་ནི་རྙོག་དྲ་མང་པོ་དེ་འདྲ་བཙུགས་ཡ་དེ་འདྲའི་གི་ད་ཁོང་ཚོའི་དཀའ་ངལ་མང་པོ་ཅིག་འདུག་སེ་མུ་མཐུད་ཅིག་འཕྲད་བསྡད་ཀྱི་འདུག་སོ་དེ་འདྲ་ཡིན་དུས་འདི་ག་ལ་ང་ཚོས་ཀྱི་ད་ཉེ་བའི་ཆར་ལ་བོད་ཀྱི་ཕྱི་ལོགས་ལ་ཡོད་བོད་པའི་གི་ཚོ་གི་ད་ག་ལབ་དགོས་རེད། དམིགས་བསལ་གྱི་བོད་ནང་ལ་འབྲེལ་བ་ཡོད་དེ་བོད་མི་ཁོ་རང་ཚོ་ལ་ད་ང་ཚོས་ཀྱི་ག་ལབ་དགོས་རེད། དམ་དྲག་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་དེ་ང་ཚོས་ཀྱི་ངོས་འཛིན་ཡ་ད་འདི་ག་ལ་ང་ཚོས་ཀྱི་ད་ཐབས་ཇུས་ལེན་ནས་དེ་འདྲ་ཅིག་གསར་པ་དེ་འདྲ་འཁྱེར་སླེབས་ཡ་དེ་འདྲ་ང་བསམ་བློ་བཏང་དགོས་ཡ་དེ་འདྲ་མང་པོ་ཅིག་འདུག་སེམས་འཚབ་བྱེད་དགོས་ཡ་མང་པོ་ཅིག་འདུག་བསམ་གྱི་འདུག་ཨ་ནི་ད་ཅིག་རྣམ་པ་ཚོས་བསྟི་གནས་ཁང་གི་ལོ་ལྟར་དུ་སྙན་ཐོ་འདུག་འདོན་སྤེལ་གནང་གི་ཡོད་རེད་པ་ལགས། དེ་ནས་འདུག་སྐབས་སུ་ཅིག་རྣམ་པ་ཚོ་ལ་ཡ་ཉམས་ཞིབ་གནང་བའི་སྐབས་སུ་ད་ཅིག་གདོང་ལེན་གནང་དགོས་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་འདུག་ད་དེ་གདོང་ལེན་གནང་དགོས་ཆེ་ཤོས་འདྲ་བོ་ཅིག་ད་ང་ཚོས་ཀྱི་ད་མུ་མཐུད་ཅིག་ག་རེ་མཐོང་གི་འདུག་ཟེར་ན། ད་ང་ཚོའི་གནས་ཚུལ་མཁོ་སྒྲུབ་བྱས་བྱོས་ར་འདི་ཧ་ཅང་གི་ཁག་རུ་ཁག་རུ་ཁག་རུ་འགྲོ་བ་ད་ཉེ་བའི་ཆར་ལ། ད་རྣམ་པ་ཚོ་མཁྱེན་གསལ་རེད། ད་ང་ཚོའི་རྒྱ་ནག་གཞུང་གི་དྲ་ཐོག་སྒང་ནས་གནས་ཚུལ་མང་པོ་ཅིག་ང་ཚོས་ཀྱིས་འདུག་ཅིག་ཡག་པོ་ཅིག་རག་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་དྲ་ལམ་བརྒྱུད་ནས་ཅིག་གནས་ཚུལ་ཅིག་མཁོ་སྒྲུབ་བྱེད་དགོས་བསམ་པ་ཡིན་ནའི་ལམ་སང་ལམ་སང་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བྱས་འདུག་ཅིག་གནས་ཚུལ་བསུབ་འགྲོ་ཡ་དང་། གནས་ཚུལ་སྤེལ་མཁན་ཁོ་རང་ཚོ་འཛིན་བཟུང་བྱས་དང་བཀག་ཉར་བྱས་དང་མནར་གཅོད་བཏང་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་རྐྱེན་གྱིས་ང་ཚོ་ལ་གནས་ཚུལ་ཁུངས་ལྡན་ཅིག་ཡག་པོ་རག་ཐུབ་ཀྱི་ཡོད་མ་རེད། སོ་དང་པོ་དེ་ང་ཚོ་གནས་ཚུལ་རག་ཡ་དེ་ཁག་པོ་ཞེ་པོ་ཆགས་པ་བྱས། གཉིས་པ་དེ་ལ་ཨ་ནི་གནས་ཚུལ་སྤྲད་མཁན་ཚོ་ད་ད་གིན་ངས་ལབ་པ་ནང་བཞིན་གྱི་བཙན་བྱོལ་ནང་ལོགས་གནས་ཚུལ་སྤྲད་མཁན་ཅིག་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་ཡང་རྒྱ་ནག་གཞུང་གིས་དེ་འདྲའི་ཁ་བཀག་ཡ་གི་དེ་འདྲའི་འབད་བརྩོན་བྱེད་ཡ་དང་གནོན་ཤུགས་སྤྲད་ཡ་དང་དེ་འདྲའི་རྐྱེན་གྱིས་ད་ང་ཚོ་ལ་རྡོག་རྡོག་གནས་ཚུལ་མཁོ་སྒྲུབ་བྱས་དེ་ཁོ་རང་ང་ཚོ་གི་ཁག་རུ་ཁག་རུ་འགྲོ་བའི་ཅིག་ང་ཚོ་གི་དོ་སྣང་ཤུགས་ཆེན་པོ་ཞིག་མཐོང་གི་འདུག་ལགས། ཨ་ནི་ཟླ་བ་ལགས་ད་གསུངས་ནང་བཞིན་རེད། གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་དཀའ་ལས་ཁག་ཏུ་འགྲོ་གི་འདུག་ཡོད་པའི་གི་འདུག་ཟེར་ག་མི་གསུངས་པ་རེད། ད་ཅིག་འདས་པའི་ལོ་2022ལོ་ལ་ཡ་ད་ཅིག་རྒྱ་ནག་གིས་འཇུ་བཟུང་བྱས་བཞག་པ་རེད། བཀག་སྐྱིལ་བྱས་བཞག་པ་རེད། ད་ནང་བཞིན་ཅིག་རྒྱ་ནག་གི་སྲིད་བྱུས་ལ་ཡ་ད་བོད་མི་ཚོས་མ་བཟོད་པ་བྱས་ནས་རང་ལུས་མེར་སྲེག་གནང་ཡ་ལ་སོགས་པ་དང་དེ་འདྲའི་གི་ཐོ་གཞུང་དུ་དེ་འདྲ་བྱུང་ཡོད་ན། 2022ནང་ལོགས་ལ་ཡ་ད་བོད་ནང་ལོགས་ལ་འཛིན་བཟུང་བཀག་ཉར་བྱེད་ཡས་ཀྱི་གནས་སྟངས་མང་ཆེ་ཅིག་ད་ཐུག་ས་འདི་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བ་ཡོད་ཐུག་ཅིག་འདུག་དམིགས་བསལ་གྱིས་ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་སྲིད་བྱུས་འདི་རྒྱ་ནག་གཞུང་གིས་ལག་བསྟར་བྱས་རྗེས་བོད་མི་མང་པོ་ཅིག་ལ་ཡ་ད་འཛིན་བཟུང་བྱེད་ཡ་དང་བཀག་ཉར་བྱེད་ཡ་གི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། བོད་མི་མང་པོ་ཅིག་འདི་དང་འབྲེལ་བ་ཡོད་པའི་བཀག་ཉར་བྱེད་བསྡད་ཡོད་རེད། ཨ་ནི་འདི་ལས་ལྷག་ག་ད་ལྟ་ད་གང་ཟག་མང་པོ་ཅིག་ཡང་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་འདྲའི་ཁོ་རང་ཚོ་གི་ནང་ལ་ཉར་ཡ་དང་ད་ག་ནང་བཞིན་གྱི་ཁ་པར་ནང་ལོགས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་ཉར་བའི་རྐྱེན་གྱིས་ཨ་ནི་འཛིན་བཟུང་བྱེད་བསྡད་པ་དེ་འདྲའི་ཡང་གནས་སྟངས་མང་པོ་ཆགས་བསྡད་ཀྱི་འདུག་ད་ང་ཚོའི་གི་ལྟེ་གནས་ཁང་གི་ཤེས་རྟོགས་བྱུང་བའི་ལ་ཡ་ཨ་ནི་2022ནང་ལོགས་ལ་ཕལ་ཆེར་ད་བོད་མི་འཛིན་བཟུང་བྱེད་བསྡད་པ་ཅིག་ཁྱོན་བསྡོམས་27ཙམ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ང་ཚོའི་གི་ད་ག་ལབ་དགོས་རེད། 27ལས་ལྷག་ག་ཅིག་ད་ང་ཚོའི་གི་འདི་ལས་མང་བ་ཅིག་ང་ཚོས་ཧ་མ་གོ་བྱས་འདུག་ཅིག་ད་ལྷག་བསྡད་པའི་ཅིག་ང་ཚོའི་གི་མཐོང་གི་འདུག་གང་ཡིན་ཟེར་ན་ད་གནས་ཚུལ་ཁོ་ལ་དང་པོ་ཉིད་ལ་ང་ཚོ་བོད་ནས་གནས་ཚུལ་རག་ཡ་ཞེ་པོ་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གནས་ཚུལ་ཅིག་རག་པ་ཡིན་ནའི་ང་ཚོས་ར་སྤྲོད་བྱེད་ས་དེ་ཅིག་ཁག་པོ་ཆགས་ཡོད་དུས་ཁུངས་ལྡན་ཡིན་མིན་དེ་ཧ་གོ་མེད་དུས། གནས་ཚུལ་མང་པོ་ཅིག་ང་ཚོས་ཀྱི་ད་ཤེས་རྟོགས་མ་བྱེད་བྱས་ང་ཚོ་ལྷག་བསྡད་ཀྱི་ཡོད་བསམ་གི། དེ་ཡིན་དུས་ད་ལྟའི་ང་ཚོས་ཀྱི་གྲངས་འབོར་ཧ་གོ་བ་འདི་འདི་ལས་ལྷག་ག་ཅིག་ང་ཚོས་ཀྱི་ད་བོད་ནང་ལོགས་ལ་བོད་མི་མང་པོ་ཅིག་འཛིན་བཟུང་བྱས་ཡོད་ཀྱི་རེད་དེ་འདྲ་ཅིག་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ད་ད་ལན་2022ལོའི་གི་རྣམ་པ་ཚོའི་ལྟེ་གནས་ཁང་གི་སྙན་ཐོ་འདི་དང་འབྲེལ་བྱས་ནས་རྣམ་པ་ཚོའི་གི་ཅིག་དགོས་འདུན་འདྲ་བོ་ཅིག་ག་རེ། ད་ལྟ་ང་ཚོའི་གི་སྙན་ཐོ་ནང་ལོགས་ལ་ད་དགོས་འདུན་ལབ་ནའི་རེད། སྐུལ་འདེབས་མང་པོ་ཅིག་འདུག་བཀོད་བཞག་ཡོད་ར། ཨ་ནི་རྗེས་ནས་ད་དེ་འདྲའི་སྐུལ་འདེབས་ནང་ལོགས་ལ་དམིགས་བསལ་གྱི་ང་ཚོའི་ཁག་གཉིས་འདུག་བཟོས་བཞག་ཡོད། གཅིག་འདི་ད་ལྟ་ང་ཚོའི་གི་རྒྱ་ནག་གཞུང་བྱས། གཉིས་པ་དེ་ལ་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཨ་ནི་སྐུལ་འདེབས་མང་པོ་ཅིག་ཁག་ཅིག་འདུག་ང་ཚོའི་སྙན་ཐོ་ནང་དུ་བཀོད་འདུག་ད་རྒྱ་ནག་གཞུང་ལ་འགྲོ་ཆ་བཞག་ན་ད་ད་ལྟ་གོང་ལ་ཞུས་པ་ནང་བཞིན་ང་ཚོའི་བོད་པའི་གི་ད་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་ཡ་དང་ད་ག་ནང་བཞིན་བོད་མི་ཚོ་གི་ད་རང་ཐག་རང་གཅོད་ཀྱི་རང་དབང་དེ་བོད་མི་ཁོ་རང་ཚོ་ལ་སྤྲད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་གི་སྤྱི་གི་ཁྲིམས་མང་པོ་ཅིག་རྒྱ་ནག་གཞུང་གིས་ད་ལྟ་ད་ས་ཡིག་དང་ར་སྤྲོད་བྱས་ཡོད་མ་རེད། ད་འདི་ལ་ང་ཚོས་གི་ད་རྒྱ་ནག་གཞུང་ལ་རེ་བ་བྱེད་བྱས་ད་དེ་ཚོ་ཅིག་ཆིངས་ཡིག་དེ་ཚོ་ཅིག་ར་སྤྲོད་བྱེད་ཐུབ་ན་འདི་ང་ཚོའི་སྐུལ་འདེབས་ཀྱི་ནང་བཀོད་བསྡད་ཡོད། དེ་ནས་ཨ་ནི་མི་རིགས་ག་ལ་བར་རྩ་མེད་བཏང་ཡ་གི་སྲིད་བྱུས་དང་དེ་འདྲའི་ད་སྲིད་བྱུས་མང་པོ་ཅིག་ལག་བསྟར་བྱེད་དུས་དེ་སྲིད་བྱུས་དེ་ཚོ་ལ་ང་ཚོ་མཚམས་འཇོག་བྱེད་རོགས་བྱེད་ཅེས་ང་ཚོས་ཀྱི་འབོད་སྐུལ་ཅིག་འདི་ནང་བཀོད་བསྡད་ཡོད། གཉིས་པ་དེ་ལ་ད་ལྟ་ང་ཚོས་ཀྱི་ད་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཡ་ཨ་ནི་རྒྱ་ནག་གཞུང་མཉམ་པོ་ད་ཚོང་འབྲེལ་གྱི་ཐོག་ནས་འབྲེལ་བ་དེ་འདྲ་ཡོད་པ་ཡིན་ན་ད་འབྲེལ་བ་དེ་ཚོ་མར་བཅག་ཡ་དང་ད་ག་ནང་བཞིན་རྒྱ་ནག་གཞུང་གི་ག་ལ་བ་ལ་དམིགས་བསལ་གྱི་ད་མི་སྣ་ལ་ནི་ད་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་མི་སྣ་དེ་འདྲ་ད་རྒྱ་ནག་གཞུང་གི་འགོ་ཁྲིད་ནང་ལོགས་ཡོད་པ་ཡིན་ན་ཁོ་རང་ཚོ་ལ་ད་ང་ཚོས་ཀྱི་འགྲོ་སྐྱོད་ཀྱི་ཐོག་ནས་ད་བཀག་སྡོམ་བྱེད་ཡ་ད་ག་ནང་བཞིན་གྱི་ཨ་ནི་ཉེས་ཆད་དེ་འདྲ་ཡོད་ད་ག་ལ་བ་རེད། སེང་ཤན་དེ་འདྲ་བྱེད་ཡ་དེ་འདྲས་ཀྱི་ང་ཚོས་ཀྱི་སྐུལ་འདེབས་མང་པོ་ཞིག་འདུག་ན་འདི་ག་ལ་སྙན་ཐོ་འདི་ནང་བཀོད་བསྡད་ཡོད་ལགས།